ཡ་ད་ད་རེས་ཁོང་ཚོ་སློབ་གྲྭ་ད་འགོ་ཚུགས་རེད། ད་ཁོ་གཉིས་ཀ་དུག་ལོག་གྱོན་འགྲོ་གོ་ད། ག་རེ་དེ། བོ་གི་ཏས་མིག་ལྟ་ད་ས་ད་མོ། དེ་གི་ངང་པ་ག་ཅི་ར། ད་དེ་གི་ནག་རི་ཆ་ཤ་ད་དབྱར་ཁ་ཉི་མ་བཀྲ། གདོང་པ་དེ་ད། གདོང་པ་གཅིག་པུ་དཀར་པོ་དེ་ཞིག་མོ། ཅོ་ཅོ་རྒྱ་མཚེ་འགྲོ་ས་སྟེ་རྒྱ་མཚེ་དེ་སྟེ་ཤོ་ད། མང་པོ་འདུག་ཨ་ནི་ཡོད་རེད་ངས་ལ་ས། སྐུ་ཉིད། དེ་ལ། ད་སློབ་གྲྭ་འགྲོ་བར་ད་ཉིན་གཉིས་ཀ། སློབ་གྲྭ་འགོ་ཚུགས་རེད་ད་ད་རིང་། འདི་གི་ཡར་ཤོག་ཁྱེད་རང་བསྡད་མ་རེད། ཁྱེད་རང་སྒང་ལ་འགྲོ་འགྲོ་ཤོག་ཡ་ད་རྒྱ་མཚེ་ལ་རྒྱུག་མ་བའི། རྒྱ་མཚེ། རྒྱ་མཚེ། བའི་ལེ། ཡ་ད་རྒྱུག་རྒྱུག་སློབ་གྲྭ། དེ་གི། སློབ་གྲྭ་སྐྱིད་པོ་འདུག་དེ་ནི་མ་ཤོག་ད་འགྲོ་ད་འགྲོ་ད་ཡ་འགྲོ། རྒྱུག་རྒྱུག་ད་ཡ་མགྱོགས་མགྱོགས་རྒྱུག་ད། ད་དེ་ཆུ་གི་གཏམ་དེ་སྐྱིད་སྙིང་རྗེ་སློབ་གྲྭ། We gaan straks op het gemakje doen. Oké. Goedemorgen. Hoi. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་བསྐྱར་དུ་མཇལ་བ་ལ། ད་ད་རིང་གཟའ་ཕུར་བུ། ད་སློབ་གྲྭ་ཕྲུ་གུ་ད་ད་རིང་སློབ་གྲྭ་འགྲོ་ཡ་འགོ་ཚུགས། ད་ཉི་མ་དང་པོ་འགྲོ་ཆགས་ཀྱི་རེད། ཟླ་བ་གཉིས་གུང་སེང་རྗེས་ལ་ར། ཨ་ནི་ད་རིང་ཞོགས་ཀས་སྔ་པོ་འགྲོ་བྱེད་ཡར་ལངས། ཨ་ནི་ཕྲུ་གུ་གཉིས་སློབ་གྲྭ་ལ་སྐྱེལ། ད་ད་རིང་ང་གུང་སེང་ཡིན་པ། གཟའ་ཕུར་བུ་དང་པ་སངས་སང་ཉིན་གནངས་ཉིན་འགྲོ་བྱེད་དགོངས་པ་ཞུས་ནས་བཞག་བཞག་ཡོད། ཨ་ནི་ད་ཁ་སང་ནས་ད་ག་ལ་རེད། བི་ཌིའོ་འགྲོ་ལ་ནས་སྤྱི་བཏང་ནས་བཟོས་ལ་ནས་ཞེ་དྲག་རག་གི་ཡང་མི་འདུག་ཡོད། དེང་སང་དེ་ག་ལ་རེད་ད། ད་རྟག་པར་ལ་འགྲོ་ཞིག་རེད། ལས་ཀ་འགྲོ་ཕྱིན་དེ་བི་ཛི་ཆགས་འགྲོ་འདུག་ཡོད། ཨ་ནི་འདི་གང་ལ་ནང་སླེབས་སུ་གཟུགས་པོ་ཉོབ་ཏོ་ཆགས་ཞིག་དང་། ཁ་སང་ནས་མ་སི་པེན་ནས་ཚུར་འཁྱམས་ནས་སླེབས་ནས་ཕྱིན་ནས་གཟུགས་པོ་ཏིས་ཞིག་ག་ལ་རེད། ཅིག་ག་ལ་རེད། མིད་པ་ཚབ་ཤ་རྒྱག་དེ་འགྲོ་ཅིག་དང་གློ་རྒྱག་དེ་ཅོ་ཧོ་དེ་ཁ་སང་ནས་བསྡད་དེ་ཤག་ཁ་སང་འདུག་ད་ང་ཚོ་སྣ་ཁུང་ད་ག་ལ་དེ་ཀོ་རོ་ན་ཊེ་སི་ཊི་བརྟག་དཔྱད་བྱེད་པར་འགྲོ་བྱས་ན་ཀོ་རོ་ན་ཐོན་ཡ་ཡིན་ཟེར་ཡོད། ངས་བརྟག་དཔྱད་བྱེད་གར་འགྲོ་མེད་བ། ཡང་ལས་ཀ་ལ་ཁ་སང་ནས་གུང་སེང་འགྲོ་མང་པོ་བསྡད་བྱས། ཡང་ཅིག་གོ་ནས་ན་ནད་པ་འགྲོ་བཏང་བྱས་ན་ཡང་འཇོག་ཚོགས་དང་དེ་བཞིན་ངས་ནི་ལས་ཀ་ལ་འགྲོ་དེ་ཡིན། དེ་བཞིན་གཟུགས་པོ་ཡི་བདེ་བོ་མེད་རྒྱུ་འགྲོ་ཅིག་ཆགས་ཕྱིན། བི་ཌིའོ་བཟོ་ཡ་ལ་སོ་སོ་སེམས་པ་དེ་མ་སླེབས་ན་ནི་ཡང་བི་ཌིའོ་བཟོ་ཐུབ་མི་འདུག་འོ་དེ་འདྲ་ཆགས་སོང་། ཨ་ནི་གོང་གའི་མེ་བ་ཚང་མ་ལོ་ལ་ཨ་ནི་ད་རིང་ད་ཕྲུ་གུ་སློབ་གྲྭ་ད་རིང་འགོ་ཚུགས་དུས་སྔ་པོ་འགྲོ་བྱས་ལངས། ད་ད་ཕྲུ་གུ་སྐྱེས་ཚུར་ལེན་པ་ཨ་ནི་ད་ད་ག་རེ་བྱས་མི་དགོས་འགྲོ་ཞིག་འདུག་ད་ནང་ལ་ཡོད། ཨ་ནི་ད་ག་བརྙན་ཐུང་འགྲོ་ཅིག་བཟོས་བཞག་གོ་འགྲོ་བསམ། གཞན་པ་ང་བི་ཌིའོ་བཟོས་དུས་ཚོད་རག་གི་མི་འདུག་ཡོད་དེང་སང་དེ་ཕྱི། ཨེ་འགྲོ་ཞིག་རེད། ཨ་ནི་ད་རིང་བི་ཌིའོ་དེ་ད་ག་རེ་གང་བཟོས་འོ་ར་ཧ་ཡེ་གོ་མི་འདུག་ཡ། སོ་སོ་གཅིག་པུ་ཡིན་འདུག་གོ་ཞེ་དྲག་ཚུད་མི་འདུག་བི་ཌིའོ་ག་རེ་གང་བཟོས་འོ་མེད། ཨ་ནི་ཁ་སང་དེ་མ་ལ་ང་ལ་ང་བི་ཌིའོ་དེ་མ་ལ་བུ་མོ་ཁ་ཤས་ཀྱིས་ང་ལ་ག་ལ་གི་རེད། ཁྱེད་རང་ག་ཅིག་ལིབ་སི་ཊིག་ཤེཌ་དེ་ཚོ་ག་རེ་བྱུག་གི་ཡོད་འགྲོ། ཨ་ནི་འོ་དེ་འདྲའི་འགྲོ་ཅིག་གི་བི་ཌིའོ་འགྲོ་བཟོས་ན་འགྲོ་ལ་ཤ་ཁ་ཤས་ཀྱི་ཡོད། ཨ་ནི་འོ་འདི་གང་ལ་འགྲོ་བཟོས་བཞག་གོ་བསམ་སོང་། ད་གཞན་པ་བྱས་མི་དགོས་འགྲོ་ཞིག་འདུག་ནང་ལ་བསྡད་ནས་ཡོད། དེ་ནས་ང་ལིབ་སི་ཊིག་བྱུག་ཕལ་ཆེར་རྟག་པར་ནིའུཌ་ཀ་ལར་འགྲོ་རེད། ནིའུཌ་དོ། སྔོན་མ་ཡིན་ན་ཧར་པོ་མང་པོ་བྱུག་སྔོན་མ་ཡིན་ན་དམར་པོ་འདུག་དང་པིང་པིང་འགྲོ་དང་སྔོན་མ་ང་ཡིན་འདྲ་བྱེད་དགོས་ཡོད། ད་དེང་སང་དེ་ཞེ་པོ་དེ་ཧར་དྲག་གི་འགྲོ་ཞིག་འདུག་འདི་གང་དེང་སང་ཕལ་ཆེར་ནིའུཌ་ཤེཌ་དེ་ཡོད་དར་དེ་འདུག་ཨ། དེ་ཞེ་ནི་འོ་དེ་ཞེ་ནི་ནིའུཌ་ང་ལ་ཚང་ཕལ་ཆེར་ནིའུཌ་ཤེཌ་འགྲོ་ཅི་རེད། ཨ་ནི་འགོ་ཚུགས་ར་འོ་འདི་གང་། ཨོ་ཀེ། ད་ངེད་ཀྱི་ད་གདོང་པ་ད་ང་ཚ་ཞུ་གི་སློབ་གྲྭ་ལ་འགྲོ་དུས་ཚང་མ་ལ་མེག་ཨབ་བྱུགས་ནས་འགྲོ་ཡིན་པ། ཡིན་ནའི་ཆོ་ཏོ་ལ་ཏིས་ཞིག་ལིབ་བམ་འགྲོ་ཀ་ལར་ཏིས་དམར་སི་སི་བྱུགས་ཏེ་བྱུགས་ཡིན། དེ་བྱུགས་འགྲོ་ཡིན་པ། ཨ་ནི་དེ་ཧ་ལ་སུབ་ཚར་ཡིན་ཡོད། ཆོ་ཏོ་གང་ད་ལན་འདྲ་ཞིག་ཕྱི་ད་རྒྱག་ཡིན་པ། ད་ངེད་ཀྱི་ནིའུཌ་ཤེཌ་ད་ང་ལ་ཕལ་ཆེར་ཚོན་ཁྲ་ལའིཊ་འགྲོ་རྐྱང་རྐྱང་ཡོད་རེད་ཡོད། ངེད་ཀྱི་ཚོན་ཁྲ་དང་པོ་དེ་ཡོད། ང་རང་འདི་ག་དུས་རྫོགས་ནས་ང་ལྔ་ལྔ་པ་དེ་ཡོད། དེ་Wet n Wild ལབ་དེ་རེད་ཡོ། དེ་མཐོང་གི་འདུག Wet n Wild། དེ་ཤེཌ་དེ་དཔེ་སྙིང་རྗེ་པོ་ཡོད་རེད། དེ་འདུག་ཨ། དེ་རེད་ནིའུ་ཌི་ཤེཌ་དེ་ཡོ། ཚོན་ཁྲ་ག་རེ་རེད་ལབ་པ། Give Me Mocha ལབ་ཅོར་དེ་ད་རང་ཚོ་མཐོང་གི་ལ། ཨ་ང་མཐོང་གི་ཡོད་མེད། མཐོང་གི་ཡོད། ཨ་ང་མཐོང་གི་ཡོད་མེད། དེ་ལ་ཕོ་ཀ་སི་རྒྱག་དགོས། ཧ་མ་སང་མཐོང་གི་ཡོད་མེད་ཡོ། འདི་རེད། Wet n Wild ག་ཅི་དོ། འདི་ཤེཌ་དེ་འདྲ་ཡོད་སྙིང་རྗེ་པོ་འདི་ཡོ། འདི་ད་ང་ད་འདི་ཨེ་འདྲ་ཉོ་བ་ཚར་གསུམ་པ་འགྲོ་གིན་ཡོ། ཡིན་ནའི་ཡོད་འདང་གི་རེད་ཡོ། ངས་ཤེཌ་འདི་ཅིག་ཆུན་སྟོན་ཡོ། ངས་ཆོག་འདུག་བ། ད་འདི་རྫོགས་རོ་ཡོད་ངས་ཤི་ད་ཡོ། འོ་སི་མང་པོ་ཆུ་ཡོ་ངས་འདི། ངེད་ཀྱི་ལིབ་ཀྱི་ཟུར་ལའིན་གྱི་དོ། དེ་རང་གིས་འདི་ཅིག་འཐེན་བྱས་ཡོད། དེ་ཚོ་མེཊ་ར་ནི་ཡག་པོ་དེ་ཡི་དུ་ཡོད། བི་ཌིའོ་ཡག་པོ་མཐོང་གི་ཡོད་མེད་ག་ཤེད། ཆུ་དུ་འདི་ཡོ་ཤེཌ་དཔེ་སྙིང་རྗེ་པོ་ཡོད་དེ། Wet n Wild གི་དོ། གོང་ཆེན་པོ་ཡོད་མ་རེད་དེ་ལ། ཨོན་ལའིན་ང་ཕལ་ཆེར་ཨོན་ལའིན་ནས་མངགས་ཡོད། སྒོར་མོ་ཡུ་རོ་4་དང་སེན་ཁོ་ཡུ་རོ་5་ནང་ལོགས་འགྲོ་གི་རེད། ཡུ་རོ་4་དང་སེན་ག་ཚོད་ཅིག་རེད་ད་དྲན་པ་ཡི་ཅིག་འདི་ཤེཌ་དུ་ཡ། ཁ་ལ་མི་འདེ། ཌྲའི་ནེ་སི་ཌྲའི་ཞེ་དྲག་པའི་ཆགས་ཀྱི་མ་རེད་ཡོ། ཨ་ནི་དེ་དཔེ་ཡག་པོ་རེད་དེ་ཡོ། མེཊ་སྒང་ལ་མེཊ་སྙིང་རྗེ་པོ་ཡོ་ཅིག་ཁ་ལ་རེད། ནས་ཐུང་དང་རང་ཚོ། འདི་ཅིག་ར། འདི་ཅིག་ར་མེཊ་ཆགས་ཚར་ལ། ཨ་ཡ། འོ་འདི་རེད། ངའི་ཤེཌ་གཅིག་འདི་ད། ང་ཕལ་ཆེར་ནིའུ་ཌི་རྐྱང་རྐྱང་བྱུག་ཡོད། ཧོང་ས། ཡ། ད་ངའི་གཉིས་པ་སྟོན་ར། ད་མཆུ་ཏོ་ལ་ཚོན་ཁྲ་མེད་ན་ཡང་གདོང་མ་ཤི་རྒྱུ་རུ་མཐོང་ཡ་བྱ། འདི་ཕྱིན་ང་མཆུ་ཏོ་ལ་རྟག་པར་ཚོན་ཁྲ་བྱུག་ཐུབ་པ་བྱེད་ཡོད། བྱུག་ཐུབ་པ་བྱེད་ཡོད། མཆུ་ཏོ་ལ་མ་བྱུག་ན་སོ་སོ་ནད་པ་འགྲོ་མཐོང་གི་འདུག་གཉིས་པ་ཞིག་འདུག་འདི་འདུག་འདི་དཔེ་ཡག་པོ་འདི་ང་གཉིས་པ་ཉོས་ཚར་ཡོད། རེ་ཝོ་ལུ་ཤན་ག་ཅི་རེད། རེ་ཝོ་ལུ་ཤན་མེཊ་ཊི་ད། འདི་གི་ཤེཌ་འདི་མིན་ཏེ། Matte124 Gold Rouge ལབ། རུ་ཇི་ལབ་ག་འདྲ་ལོག་བཏང་ངས་ཧ་མེད། ད་གང་ཞིག་དེ་གི་དེ་གསལ་ལ་མ་གསལ་ལ་རུ་ཞིག་ད་ངས་ཧ་ཡི་གོ་མཐོང་གི་ཡོད་མེད་ཀྱི་འདི་ཡ་ཅི་རེད། རེ་ཝོ་ལུ་ཤན་འདི་ཡ་གོང་ཆེན་པོ་ཡོད་མ་རེད། དེ་ཚོའི་སྡེ་བ་ལ་ང་འདི་ཨོན་ལའིན་པེ་མངགས་ཡོད། ཡང་སྡེ་བ་ལ་ཚོང་ཁང་ཧ་ད་འདི་ནང་ལ་རག་ཡོད། ཕལ་ཆེར་ཀྲུ་ཡེ་ཝཊ་ཡོད། ང་ཚོ་སྦེལ་ཇམ་ལ་ཡིན་ན་ཀྲུ་ཡེ་ཝཊ་ལ་ཧོ་ལན་ལ་བི་ཡོད། ཀྲུ་ཡེ་ཝཊ་ཡོད། འདི་ནང་ལ་རག་ཡོད་རེད། འདི་ཤེཌ་དཔེ་སྙིང་རྗེ་པོ་ཡོད་རེད། ཁྱེད་ཚོ་ལྟོས། འདི་ཡ་མེཊ་དཔེ་ཡག་པོ་རེད་ཡ། འདི་ཡ་ལ་དེ་མང་པོ་དཔེ་ཡག་རེད། ཚོས་གཞི་དཔེ་རང་ངས་འདྲ་བོ་འགྲོ་རྒྱུ་རེད་ཡ། འདི་ཤེཌ་དེ་དཔེ་སྙིང་རྗེ་པོ་ཡོད་རེད། འདི་ཡང་འདི་གཞན་སྐམ་གྱི་ར་དཔེ་ཡག་པོ་རེད། ཚོས་གཞི་ཡིན་གྱི། དེ་ང་རང་གི་དགའ་ཤོས་ཡོད་ར་ལིབ་ཤེཌ་དེ་གཉིས་འགྲོ་གི། དེ་གཉིས་ཡིན། ད་འདོད་ཅིག་ལི་ཏིས་གོ། འོ་དེ་ཡང་ཚོན་ཁྲ་གཉིས་སྤྲད་རེ་བཏང་ནས་བྱུགས་ཡོད། ལས་ད་མེཊ་ཆགས་ས་རེད། མཐོང་གི་འདུག་མཐོང་གི་འདུག་ཟེར་འདོད་ཡོད། ད་འདི་འོ་དེ་ཚོ་གཉིས་འགྲོ་གི་རེད། ད་ང་རང་གི་ནུཌ་ཤེཌ་བེ་སི་ཊི་འགྲོ་རྒྱུ་ར། ང་རང་དགའ་ཤོས་དེ་གཉིས། ད་ག་དུས་ཚོ་འདི་ཡང་སེ་ཡང་སེ་ང་འདི་ཡོད། དེ་མེཊ་དཔེ་ཡག་པོ། ཁ་ལ་ཡོད་ཡོད་ལོང་ལ་སི་ཊིང་ཡར་ཡ་དེ་ད། ནས་རྒྱུག་མ་རེད། ཏིས་ཏིས་ད་རྒྱུག་ར། དེ་འདྲ་རྒྱུག་ཡས་ཤིན་ཚོ་ཡོད་མ་རེད། ནས་ཚོད་དོ་བ་ལ་ཡ་མ་འབྲུག་དོ་འོ་འདི་ཅེས་ཆགས་ཡིན་མ་རེད། གཉིས་ཆགས་ས་ད་དེ་ཆི་ཆི་ཆི། འདི་ལ་སྤུ་སིག་སིག་འགྲོ་ཅིང་འདི་ཡང་སྦྱོར་ཡིན། ཡང་དེ་གདོང་པ་སྟོང་པ་རང་ཆ་ཆ་ཡ། ཨ་ནི་གཞན་དག་ཅིག་ག་རེ་བྱེད་ཀྱི་ཡོད་ལབ་པས། ང་ཚོ་སྡེ་བ་ལ་ངེད་ཀྱི་བསྡད་ས་དེ་ལ་ཡང་ཚོང་ཁང་སི་ལོས་ལབ་ཡ་ཡོད་རེད་ཡ། སི་ལོས་ཧོ་ལན་གྱི་ས་མཚམས་འགྲོ་གི་རེད། སི་ལོས་ལ་ད་ཨ་ནི་ཧོ་ལན་བསྡད་མཁན་ཚང་མ་ལ་ཚོང་ཁང་དེ་མིང་ཡོད་པ་རེད། ཨི་ཏོས་ལབ་ཡ་ཞིག་འདུག་ཨི་ཏོས། འདི་ཡང་མེཊ་རེད། ཨི་ཏོས། འདི་ཚོན་ཁྲ་བྲའུན་ཤེཌ་རེད། བྲའུན་ཡོད་ཨ། ཁ་སང་ཉི་མ་འདི་བྲའུན་འདི་བྱུགས་ཡོད། ད་ཙམ་གྱི་ལ་ཡང་ནི་དང་པོ་བྱུགས་དུས་དཔེ་སྙིང་རྗེ་མོ་ཆགས་ཡོད་ར། ཉིན་གུང་ནེམ་ནས་ཚོན་ཁྲ་འདི་ཡང་འདིས་ག་ལ་རེད། ག་རུ་འགྲོ་ཡ་ཇོ་ཨ། གདོང་པ་འདི་ཐག་རིང་པོ་དང་གདོང་པ་ནག་པོ་འགྲོ་མཐོང་ཡ་ཇོ་འོ་མཐོང་གི་འདུག་ཨ། འདི་ཞིག་ནི་དེང་སང་འདི་གཅིག་པུ་སའིཌ་ལ་བྱུགས། འདི་གི་ནང་ལོགས་ལ་ལའིཊ་བཏང་གི་ཡོད་ཨ། ཨ་ནི་འདི་ཡ་ཁེའུ་རེད། སྒོར་མོ་5་ནང་ལོགས་འགྲོ་གི་རེད། ཡུ་རོ་5་འགྲོ་གི་ཡོད་ཨ། འདི་ཚོང་ཁང་ཨི་ཏོས་ལབ་དེ་ག་ཅིག་མེཊ་ཤེཌ་དཔེ་དཔེ་སྙིང་རྗེ་མོ་འདུག་ཨ། འདི་གི་ཤེཌ་འདི་ཀུའིན་བི། ཀུའིན་བི་ལབ་དེ་རེད། དེ་ཚོང་ཁང་ཨི་ཏོས་ནས་ངེད་ཀྱིས་གཅིག་འདི་བི་ཉོས་ཡོད་ཁ་སང་ཉི་མ། འདི་དང་མི་འདྲ་ལིབ་སི་ཊིག་འགྲོ་རང་རེད། དེ་འདྲའི་ཞག་རྩི་ཡོད་རྒྱུ་ཡོད། མེཊ་མ་རེད། འདི་གི་ཤེཌ་ཡང་ཀའི་ལིས་ལབ་དེ་ཀའི་ལི། ཀའི་ལིས་ཤེཌ་རེད། ཨ་ནི་འདི་དང་ཡང་ལིབ་སི་ཊིག་འགྲོ། ད་ག་ལའིཊ་འགྲོ་རྒྱུ། ད་ཨ་ད་དང་པོ་ནས་མེཊ་འདི་གང་འགྲོ་ར། ལིབ་ཀྱི་ལའིན་ཅིག་འདུག་དེ་ལ་བྱུགས་ཡོད་ད། འོ་དང་པོ་འགྲེལ་བཤད་རྒྱག་གོང་འོ་འདི་ཆ་ས། ཨ་ནི་ངེད་ཀྱི་ཁ་ཚིག་ང་ཚོ་ཤེན་ཡོད། ཤེན་ནས་ང་དོ་ལོ་ང་ཡི་ད། དེ་ནས་ངེད་ཀྱི་འདི་ཨིན་སི་ཊ་གྷ་རམ་ནང་ལ་མང་པོ་མཐོང་ས། བུ་མོ་མང་པོ་བྱུགས་འགྲོ་མཐོང་། ཤི་གི་ལེམ་ལབ་ཤི་ད། ཤི་གི་ལེམ། འདི་མི་འདི་པེ་ཀེ་ཊི་ཨེ་འདི་བྱས་ནས་གསུམ་ནང་ལ་གཅིག་སླེབས་ཀྱི་འདུག་ཡ། འདི་ཚོ་རང་ཚོ་ཤེཌ་འདི་ལྔ་ཡོད་ན་འདི་ཤེཌ་འདི་ད་ཁ་ལ་ལོང་ལ་སི་ཊིང་ཡོད་ཡག་པོ་འདུག་ར། ཨ་ནི་ཅིག་ཁ་ལ་ཅིབ་ཚ་བོ་གི་ཅིག་མཐོང་གི་ཡ་མེཊ་འོ་འདི་ཅེས་མི་འདུག་ཡ། དཔེ་ཡག་པོ་འདུག་འདི་ངེད་ཀྱི་ག་དུས་ན་ཟུར་ལ་ཡང་འདྲར་འདི་བྱུགས་ཡོད་ན་ཡོད། འདི་ཡང་འདི་གར་པོ་འདི་མེན་པ་བྱས་ར། འདི་གཉིས་གཉིས་ཀ་མིག་སི་འདི་ཙམ་འདི་བྱུགས་ཡོད་ན་ཙམ་གྱི་གཅིག་འདི་བྱུགས་ཡོད་ཙམ་ཙམ་ཡང་འདི་བྱུགས་ཡོད། འདི་གཉིས་ཀ་ཤེཌ་དཔེ་སྙིང་རྗེ་མོ་བྱས་ཡོད། མཉམ་དུ་སྤྲེལ་སྤྲེལ་བཏང་ན་ངེད་ཀྱི་ཡང་སྟོན་འོ་ར། དང་པོ་ཉིད་ལ་སའིཌ་ལ་འདི་བྱུགས་ཡོད་ར། ཉིན་ལ་ས་ཁ་ཚིག་མིད་པ་བདེ་བོ་ཞིག་མི་འདུག་ཨ་ནི་ཁ་ཚིག་ནི་སི་པེན་ནས་སླེབས་ནས་བཞིན་ལོ་གཅིག་མིད་པ་ཚ་དེ་རང་ཅག་ཆེ་དེ་ས་ད་འདི་ལྟ་ཨ། ཐ་རིང་འགྲོ་བ་དེ་འདྲ་མི་ཤེས་གོ་ཡོད། ནས་ཟུར་ལ་འདུག་ཆུ་ད་ད་ངའི་དཀྱིལ་མ་ལ་མི་འདའ། སའིཌ་ལ་ལའིན་འགྲོ་ཞིག་འཐེན་ཤག་ད་ཨ་ར་ད་ངའི་རྐང་པ་ནས་ཡག་པོ་འདུག་ཨ་འདི་ཤི་གི་ལེམ། ཤེན་ག་ཅི་ཞིག་ད། ངེད་ཀྱི་ཚོན་ཁྲ་གསུམ་ཉོས་ཡིན་ལ་ས། འདི་ཚོ་གསུམ་མཉམ་དུ་ན་སླེབས་འདུག་ཡ། ཨ་འདི་ལའིཊ་ཚ་འདི་རེད། འདི་ཡང་གཅིག་པུ་བྱུགས་ན་ཡང་ཚོན་ཁྲ་ཏིས་ཅིག་ག་ལ་ག་རེ་ཡ་ཡུ་ལའིཊ་ཚ་དྲག་གི་འགྲོ་ཞིག་འདུག་ཡ། ད་འདི་བྱུགས་ར་ཡེ་ཤེས་གདོང་པ་ལ་ཨེ་ར་མུ་སི་ཊ་ཤོད་རྒྱུ་འགྲོ་ཟུར་ལ་གཅིག་པུ་བྱུགས་ར། ཨ་འདི་དཀྱིལ་མ་ལ་བྱུགས་སྟོན་འོ་ར། ཤེས་ཀྱི་བ་ནང་། འདི་གི་ནིའུ་ཌི་ཤེཌ་འདི་གཉིས་མཉམ་དུ་ཤེཌ་ཅིག་དང་ཚོན་ཁྲ་དཔེ་སྙིང་རྗེ་ཆེ་རེད། ད་ཀ་མེད་འགོ་བཙུགས་འདུག་ཡ། འདི་གི་བི་ཤེཌ་དཔེ་སྙིང་རྗེ་མོ་རེད། ང་འདི་ལས་ཀ་ལ་འགྲོ་དུས་ཡ་ཕལ་ཆེར་འགྲོ་ཅིག་ང་རང་འདི་བྱུགས་འགྲོ་གི་ཡོད། མཐོང་ས། དཔེ་སྙིང་རྗེ་མོ་རེད། གཉིས་སྤྲེལ་སྤྲེལ་དང་། འདི་དང་འདི་ ག་དུས་ད་ཡང་རང་ཚོ་ཡང་ཡིན་གཅིག་མིན་གཅིག་འདི་ཨི་ཏོས་ག་ཅིག་འགྲོ་དགོས་མ་རེད། ད་ཡང་སོ་སོ་མེཊ་ཚོན་ཁྲ་ཚོང་ཁང་ལ་བྷ་རའུན་འགྲོ་ཉོས་ན་འགྲིག་གི་ཡོད། མེཊ་ག་ཅིག་བྷ་རའུན་དེ་ཚོ་ཟུར་ལ་བཅུག་དཀྱིལ་མ་ལ་ཡང་རང་ཚོ་ལྔ་པ་འགྲོ་ཡིན་ན་མི་ལྔ་པ་མེད་ནས་ད་ཚོང་ཁང་ནས་ཡང་ལའིཊ་ཤེཌ་ཉོས་ཡོད་ར། མེཊ་ག་ཅིག་དཀྱིལ་མ་ལ་ཨེ་འདྲ་བྱུགས་ནས་བཞག་ན་ཨ་ནི་ཁོ་གཉིས་མིག་སི་ཅིག་ཆགས་ནས་ཚོན་ཁྲ་ཆགས་ད་དཔེ་སྙིང་རྗེ་མོ་ཡོད་རེད། ད་ང་འོ་འདི་དགའ་བོ་དཔེ་ཤེས་འདི། གཅིག་འདི་ཆགས་ས། ད་ངེད་ཀྱི་ཧ་འདྲ་འདི་གཉིས་མཉམ་དུ་སྟོན་རེད་ཡ། ད་འདི་དང་འདི་མཉམ་དུ་སྟོན། ད་ངེད་ལ་ས་ཤེཌ་ནང་ཚོན་ཁྲ་གཉིས་འདི་ཚོན་ཁྲ་གསུམ་འདི་ལ་ས་ལའིཊ་ཚ་གཉིས་འདི་གཉིས་ཡང་མཉམ་དུ་སྟོན། ད་ངེད་ཀྱི་ད་ཕལ་ཆེར་འདྲ་བོ་འགྲོ་རྒྱུ་རེད་ད་ཁྱེད་ཚོ་ཁ་ཅིག་ན་ང་ཏིས་ཅིག་ཚོན་ཁྲ་འོ་དེ་བྱུགས་འགྲོ་ཡ་དགའ་བོ་ཡོད་ཕྱི་ལོགས་དེང་སང་ཏིས་ནིའུཌ་ཤེཌ་འགྲོ་ད། ཡ་ད་ངས་གཉིས་པ་དེ་བྱུག་ཡ་འགོ་བཙུགས་ར། འདི་སྒང་ལ་ང་ན་འུ་ཟབ་ར་ཡི་གེ་འདི་སྒང་ལ་ད་ཅི་ཤེཌ་གཉིས་པ་དེ། སའིཌ་ལ་བྱུགས་ས། ཨ་ནི་ད་འདི་ཤེཌ་གཞན་དག་དེ་རེད། དེ་ད་མཐོང་ཡིན་འགྲོ་ཤེས། འདི་ཡང་ཤེཌ་ཏིས་ཤིག་པིང་ཏིས་མང་ང་ཡོད་འགྲོ། གཞན་དག་ཏིས་ནིའུཌ་ཤེཌ་མང་ང་ཡོད་འགྲོ། འདི་ཤེཌ་གཉིས་ཅུང་དཔེར་ད། མེཊ་ཆགས་སོང་། ད། ང་ཕལ་ཆེར་ནིའུཌ་ཤེཌ་དགའ་བོ་ཡོད་ཅེས་དང་། ད་ག་ཞིག་ཚོན་ཁྲ་ཚང་མ་ང་རང་བི་ཌི་ཡོ་འདི་དུས་ལྟ་ན་ཚང་མ་འདྲ་བོ་འདྲ་བོ་འདྲ་བོ་ཞིག་འདུག་ཡ། སྙིང་རྗེ་བོ་ད་ཤེཌ། ཨེ་འགྲོ་ཞིག་རེད་ད་ཡ། ད་ངས་ཞེ། ག་ལ་ཡོད་རེད། འདི་ཚོ་ཚ་བ་ཞིག་ར། ཡང་མགོ་ནས་བསུབ། ད་བསུབ་སོང་ར། ད་ངེད་ཀྱི། འདི་གི་རྗེས་ལ་གཞན་དག་སྟོན་དགོས་ར། ཨ་ནི་འོ། ད་ངས་ཤུ་ཤེཌ་གཅིག་སྟོན་དགོས་ཡ། ད་ཅི་ངས་ཤིག་ལེམ་ལས་དེ་རེད་ཤེན་ག་ཅི། ཚོན་ཁྲ་འདི་ཌརཀ་ཊོན་འགྲོ་ཤི་ད། ཚོན་ཁྲ་འདི་ཤེཌ་ག་ལ་རེད་པིང་ཁ་ར་དེ་རེད་ཡ་དེ། འདི་གཅིག་སྟོན་དགོས། ད་འདི་ཡིན་ནི་རྟག་པ་ད་བྱོས་མ་རེད་གར་པོ་དཔེ་ཡོད་ཡ། སྔོན་མ་ལ་ས་དེ་ཚོ་ཡོད་དགོས་ཡོད་ང་དམར་པོ་དང་པིང་འདི་ཤི་ཚོན་ཁྲ་ཤི་ད། ད་དེང་སང་ཡང་དགའ་བོ་མི་འདུག་ད། ག་དེ་བི་ཌི་ཡོ་ནང་ལ་ལའིཊ་ཚ་ཐོག་རུ་ཐིག་ད་གར་པོ་ཡོད་དེ། ཤེན་ག་ཅི་དེ་ཡ་གྱོང་ཅི་མི་འདུག་ཡ་ཡོད་ཡོད་ཁ་ལ་བདེ་བོ་འདུག་མི་འདུག་ལའིཊ་ཡོད་ཡོད་ལའིཊ་ཚོ་ཚོར་གི་ཆོ་ཐོག་མི་འདུག་ཁ་ཤས་མེཊ་འགྲོ་ཡིན་ན་ཉི་མ་དང་པོ་བེ་ཧིན་ད་ག་ལ་ཡིན་མེཊ་དང་པོ་དེ་བ་ཅིག་དར་ས་དུས་དུས་ཀམ་ནི་འདྲ་མི་འདྲ་མང་པོ་སྟོན་ས། དུས་དུས་ཙང་ང་ལ་མེཊ་ཁ་ཤས་ཡོད་རུ་ཞིག་དཀྱིལ་མ་ལ་སེ་ག་ཁྱེད་ཅེ་ཁྱེད་ཚ་འདི་ཡིན་ན། ཤེན་ག་ཅིག་གོང་ཁེ་བོ་པ་ཡོད། ད། ཆོ་ཐོག་བེད་ཀ་ར་འདི་སྤྲིན་པའི་ཆུ་སྐྱོ་དེ་ནི་འགྲོ་དུ་ཡོད་ཅིག་ལའིཊ་ཚོ་ཚོ་རེ་འཇོག་འདུག་དཔེ་ཡག་པོ་འདུག་ག་རེ་དེ་ལ་ནི་ལའིཊ་ཚ་ཐོག་མཐོང་དུ་ཡོད་ཤེལ་སྒོ་ལྟ་ན་དཔེ་གར་པོ་འདི་པིང་། པིང་ལ་ནི་པར་པལ་འགྲོ་མཐོང་ཡན་འཇོག་འདིར། ག་རེ་དེ་ལ་ནི་ལའིཊ་འགྲོ་ཞིག་མཐོང་དུ། འདི་ཤེལ་འདི་ཡིན་ནའི་ང་ཤེལ་དེ་མང་པོ་བྱུས་མེད་ཙམ་ཙམ་འགྲོ་མ་ཤེས་ཡ། ད་འདི་སུ་ད་ར། ཨ་ནི་འདི་ཆ་ས། འདི་གི་རྗེས་ལ་ངེད་ཀྱི་ད་ཅི་དང་ཤོས་ཁོ་ར་དེ་ཅིག་ལ་ས། Wet n Wild ལས་ནིའུ་ཤེཌ་ཅིག་དང་འདི་ཀམ་ནི་གཅིག་པ་རེད། Wet n Wild། འདི་ཡང་སྔོན་མ་ཉེ་ལ་ས་སྔོན་མ་ཉོ་དུས་རེད། དེ་ནས་ལྷ་ཅིག་དེ་ལྷ་སི་ཡོད་དེ་ནས་འདི་ཤེཌ་Berry Recognize ལས་ཡོད་དེ་རེད། འདི་ཡི་ཁར་བུར་ཡོད་དོ། ད་ནི་ཚོ་མ་ཆུ་ནི་མི་འདི་དེང་སང་པད་ཟུར་ལ་ལྷག་དེ་ཟེར། ད་ལ་ཡོད་ཁར་བུར་ད། ངས་སྙིང་རྗེ་པོ་དཔེ་ཡོད་ད་ཤེལ་དེ་ཚོ་མི་འདས། ད་ཡིན་ནའི་དེང་སང་ཞེ་དྲག་ཞུ་ཐུབ་མི་འདུག་ཅིག་གར་པོ་འགྲོ་ཞིག་མཐོང་གི་ཧར་པོ་འགྲོ་ཞིག་མཐོང་གི་འདུག་དེ་འདྲའི་ཆུ་ར། གདོང་པ་ཡིན་ནའི་དཔེ་བྷི་རའིཊ་ཟེར་ད། འདི་ཤེལ་སྙིང་རྗེ་པོ་དཔེ་རེད་ཡ། ཡིན་ནའི་ད་དེང་སང་ཞུ་ཐུབ་མི་འདུག་ཉི་མ་ཉི་མ་ཉོ་རྒྱུ་དེ་འདྲ་རེད་ཡ། ཤེལ་འདི་ནང་འདི་ཚོ་ནང་ལ་དེ་ལའིཊ་ཚ་མཐོང་གི་འདུག་ཡ། ཡིན་ནའི་ང་རང་ཤེལ་སྒོ་ལྟ་གི་ར་དེ་ཡ་ཡུའི་གདོང་པ་ལ་ག་ལ་གི་ར་ཧར་པོ་མཐོང་ཡ་འཇོ་འོ་དེ་འདུག་ཡ། ད་མེཊ་ཆགས་སོང་། ན། ད་ཚོར། ད་ཅི་ཡོད། ཨ་ནི་མེད་ཤེས་ར། ལ་ཆེ། གར་པོ་ད་ཉུལ་ཁོ་ར་མེད་བ་དེང་སང་ལའིཊ་རྐྱང་རྐྱང་འགྲོ། ད་ལའིཊ་འདི་ཚོ་མང་པོ་འདང་གི་འདུག་རྐང་ང་སི་དེ་འདྲ་ཡོད་ད་ཤི་མ་ཤི་འདང་གི་མང་པོ་ཉོ་དགོས་ཡ་ཡོད་མ་རེད་ཡ། ད་འདི་སུབ་གཞན་པ་བྱུང་ར། དེ་ཨ་ནི་ང་ལ་འདི་ཅིག་ཡོད། འདི་ཤེལ་དཔེ་སྙིང་རྗེ་མོ་རེད། འདི་ཡོད་མི་ལ་ནི་ལབ་དེ་རེད། ཨི་ཊ་ལི་ཀམ་པ་ནི་ཡིན་བསམ་སོང་། མི་ལ་ནི་འདི་ཡང་ཨོན་ལའིན་ང་ཡོད་ཉི་མ་ཉི་མ་ཉོས་ཡོད། འདི་ཤེལ་ཡོད་སྙིང་རྗེ་ཡོད་རེད་ཡ། འདི་གི་ཤེལ་མི་འདི་ནམ་བར་8། ད་ག་འདྲའི་ཀློག་པར་ཡི་གེ་འདི་ཚིག Indulge Gator, Indulge Gator ཧ་མ་སོང་ནས་པས། Indulge ག་འདྲ་ད་དེ་མཐོང་གི་དེ། ནམ་བར་ཤེལ་ནམ་བར་8་རེད། ཨ་ནི་འདི་ཡོད་ཤེལ་སྙིང་རྗེ་པོ་རེད་ཡ། ལས་ཀྱི་རེད། མི་ལ་ནི་ག་འདྲ་སྟོན་འོ་ད་ཤེལ་འོ་དེ་དོ། མི་ལ་ནི། འདི་ཤེལ་ཡོད་སྙིང་རྗེ་པོ་རེད་ད། འདི་ཡི་དཀར་པོ་ཡོད་རེད་ཡ། འདི་ཤེལ་ཡོད་སྙིང་རྗེ་པོ་རེད་ཡ། ཡིན་ནའི་འདི་ངེད་ཀྱི་ཡུན་རིང་པོ་བྱོས་ར་མ་སོང་། ག་ཅི་ན་ན་ཁ་སང་མ་ཀོ་རོ་ན་སླེབས་ནས་ཕྱིན་ཡོད། དེ་ནས་འདི་བྱོས་ར་མ་སོང་། ག་ཅི་ན་ན་ཀོ་རོ་ན་སྐབས་དང་ཚོ་མ་སི་ཀར་མང་པོ་གྱོན་གྱི་ཡོད། མ་སི་ཀར་གྱོན་དུས་ཙམ་ག་ལ་ཡང་འདི་ཤེལ་གྱིམ་དེ་ཏི་སི་ག་ལེ་ར་མེཊ་ཡིན་པའི་སྒང་ལ་ཡང་ཞག་རྩི་ཏི་སི་གི་རོ་བྱོས་ར་ཡོད། ཡ་མ་ཏི་སི་གུ་གི་འདུག་དེ་ནི་མ་ལ། གཞན་པ་ད་དེ་ཚོ་གུ་གི་མ་རེད་ཡོད། འདི་ཏི་སི་གུ་དེ་དུ་མོན་མ་སི་ཀར་ཡ་མ་ཡ་མ་དར་དེ་འོ་ར། འདི་ཕྱིན་ལྷ་རེད་ཡོད། དེང་སང་ད་ཙམ་ཙམ་བྱུག་གི་ཡོད། མ་སི་ཀར་ད་མ་སི་ཀར་གྱོན་མི་འདུག་དེང་སང་། འདི་ལྟ་ད། འདི་བི་ཤེལ་སྙིང་རྗེ་མོ་དཔེ་རེད། ད་འདི་ཚོ། ཨ་ནི། ད་རང་ཚོ་ལའིཊ་ཤེཌ་འགྲོ། ད་གལ་སྲིད། ད་ཕལ་ཆེར་ད་དེང་སང་ཕལ་ཆེར་ཧ་གོ་ངེས་འགྲོ་བཞིན་གྱིར་ད། དེང་སང་མེག་ཨབ་ད་ཕལ་ཆེར་རེད། བུ་མོ་གཞོན་སྐྱེས་ད་ཚང་མ་འགྲོ་ཕལ་ཆེར་འགྲོ་ད་འདི་རང་ལ་དོ་སྣང་ཚ་བོ་འདུག་ཨ། ཡང་གལ་སྲིད་ཧ་མ་གོ་ངེས་འགྲོ་ཡིན་ན་ང་ལ་ཁ་སང་ཁ་ཤས་ཀྱིས་སྐད་ཆ་དྲིས་བཞག་ཡོད། འོ་དེ་ཚོ་ཆེད་དུ་ཡིན་ལ་ཅི་ད། ཨ་ནི་འོ་དེ་ཚོ་ལ་ད་མོན་མ་ཁ་ལ་ར། ད་གར་ཁ་ནས་གང་བྱུང་མང་བྱུང་ཐོན་མོན་མ་སི་ཀར་དང་སྐད་ཆ་ཚང་མ་ཡོད། སེམས་པ་བརྟན་པོ་ཡོད་ས་མ་རེད་ལ་ཅི་དེང་སང་། འོ་དེ་འདི་ཚོ་རེད་ད་ཤེས་དུས་ངས་ཅི། ཨ་ནི་ཡོད་ཙམ་ཙམ་ཡང་བྲེལ་བ་ཚ་བོ་ཡིན་ན་ངས་གར་བྱེད་ཀྱི་ལབ་བས། ད་ང་འདི་ལ་ན་དེ་བྱེད་ཡོད་དེ་སྐོར། ད་ཡོད། འདི་མིན་ཏེ། ཁྱེད་རང་ཚོ་ད་ཧ་གོ་ཡོད་ཀྱི་རེད། ཀ་ཏྲིས་ལས་ཇོ་ཀ་ཏྲིས་ཚོང་ཁང་། ཚོང་ཁང་ཡིན་ཅི། ད་མར་ཀ་བྷྲེན་ཌ་ལེགས་ར། འདི་ད་ཚོང་ཁང་འདི་ཁེའུ་རེད། འདི་གི་མར་ཀ་ཅི་ད། ད་ག་རེ་མཐོང་གི་འདུག་ཡ་ལ་དང་མ་ཡིན། དེ་ཀ་ཏྲིས་ཅི་ད། པ་ལམ་པིང་ག་རེ་བྱས་དེ་ན། Plumping lip liner། ཡན་ད་ལིབ་ལའི་ནར་རེད་རོ། དེ་ད། འདི་གི་ཤེཌ་ག་རེ་རེད་ལབ་ན། འདི་ཤེཌ་ག་རེ་ད། ཨ་འདི་རོ། ནམ་བར་100 go all out ལབ་དེ་རེད་ཤག་འདི་གི་ཀ་ཏྲིས་ལབ་དེ་ག་ཅིག་ང་ཤེཌ་གཉིས་ཉོས་ཡོད་སྔོན་མ་ཡོད། འདི་དང་གཞན་དག་བརྗོད། ད་གཞན་དག་འདི་དང་ངེད་ཀྱི་ཆུ་ཆུ་གཉིས་ཛོར་ལའིཊ་རེད། ཡང་འདི་ནུཌ་ཤེཌ་འགྲོ་ཡན་ད་འདི་ལིབ་ལའི་ནར་རེད་ད། ངས་ནང་ལོགས་ལ་ཡང་ཆུ་བཞག་ཡོད། ཙམ་ཙམ་བྲེལ་བ་བྱུང་དུས་ཙང་ལ་ནི་འདི་མི་འདས། དཔེ་སྙིང་རྗེ་པོ་རེད་ཡོད། འདི་ལ་སྒོར་མོ་2་དང་རྩ་སོ་འགྲོ་ཞིང་བསམ། འདི་བྱུས་ར། ཡང་འདི་ཡི་མེཊ་ཆགས་འདི་ཡོད་དཔེ་ཡག་པོ་རེད་ཆོ་ཚོ་ལ་མི་འདི། ཨ་ལས་འདི་ཡང་ཚོན་ཁྲ་ག་ར་འདི་རེད་ཤི་དམར་པོ་འདི་རེད་ཤི། ངས་ལའིཊ་རྫོགས་ཚར་ཤི། ངས་ད་ཅི་ཚེ་ཡིན་པ་ར་མ་སོང་། ད་འདི་ཅི་དམར་པོ་ཧར་པོ་གཅིག་པུ་དེ་ཤི་ནས་འདི་དཔེ་སྙིང་རྗེ་བོ་མེཊ་ལས་ཆགས་འགྲོ་ཡོད། ད་རང་ཚོང་ཀ་ཏྲིས་ལས་འདི་འགྲོ་བ་ཡིན་ན། ཡང་ཀ་ཏྲིས་ལས་ཚོང་ཁང་འདི་ལས་ཡང་འདི་ལིབ་ལའི་ནར་སྒང་ལ་མིང་མང་པོ་རེད། ད་པླམ་པིང་ལིབ་ལའི་ནར་ལས་ཤི། ད་པླམ་པིང་ལས་འདི་ཡོང་འདི་སྒང་ལ་ཤེར་ཁྱེད་རང་སྟ་ད་ར་ནིའུཌ། འདི་ཐེན་ས། ནང་ན་རིག་ཐི་ཤེ་ཡ། ཆུ་དུ་ཆུ་དུ་ཚང་དཔེ་སྐྱིད་པོ་རེད། ཝིགས་ཀྱི་དྲི་མ་འགྲོ་ཆོག་ཚོར་བ་འགྲོ་གྲང་མོ་འགྲོ་ཆོག་ནས་མགྱོགས་པོ་མགྱོགས་པོ་མ་བྱུང་ན་འདི་ལམ་སང་མཁྲེགས་པོ་ཆགས་ཡི་རེད་ཡ། ཨ་ནི་ལིབ་འདི་ཆག་འགྲོ་རེད་མི་འདུག་འདི་རྩེ་ཞིག་ད་ཚོན་ཁྲ་འདི། ཁ་ཤས་འདི་མེཊ་ལམ་སང་འགྱུར་འགྲོ་འདུག་ཡ། དེ་མེཊ་ཆགས་ཚར་ཡོད། ཡོ་ཡུ་ཤེཌ་སྙིང་རྗེ་བོ་དེ་ཚོ་བ་ཞིག་མི་འདུག་རང་ཚོ་མཚམས་མཚམས་ག་ལེ་རེད་ཚོང་ཁང་ཀྲེ་དེ་ཚོ་ཡི་ཀྲེ་ཝར་ལ་ར་ཡི་ཡོད། གོང་ཡི་ཁེ་བོ་ཆགས་ས་ཨ་ནི་ཤེཌ་དཔེ་ལོང་ལ་སི་ཊིང་ཡོད། དེ་ནང་ལོགས་ལ་བླུགས་བྱུས་བཞག་ནས་མི་འདུག་ན་དཔེ་སྙིང་རྗེ་བོ་རེད། འདི་སྒང་ལ་ཚོན་ཁྲ་ལའིཊ་དེ་འདྲ་པོ་ཡོད་རེད་ནས་ང་ལའིཊ་དེ་རྫོགས་ཚར་ཤག་ནི་ང་ད་རང་ཚོ་སྟོན་ཡ་བྱུང་མ་སོང་ཡ། ཡིན་ཙང་འདི་གཅིག་པུ་ལྷག་བསྡད་ཤག་ཨེ་འདྲ་འགྲོ་གི་རེད། ད་ངས་ཀྱི་ཤེཌ་ད་ཨ་ནི་ཁྱེད་རང་ཚོ་གི་ངེད་ཀྱི་ལིབ་ཤེཌ་ད་ཕལ་ཆེར་ད་འདྲ་བོ་འགྲོ་གི་རེད་ད་ཚང་མ། ཨ་ནི་ག་འདི་འགྲོ་ཤི་ན་བ་འགྲོ་ས་ནི་ཀ་མེན་ཊི་ནང་ལ་བྲིས་རོགས་བྱེད་ལ། ཟེར་དོ་ཅི་ཟེར། ཨ་ཡོ། ད་བི་ཌིའོ་བཟོ་ཡ་འགྲོ་གི་མི་འདུག་ཡོ། ཨ་ནི་འགྲོ་ཞིག་ད་བྱེད་བཞག་ཡིན་གཞན་པ། ཁ་ལག་ར་བི་ཌིའོ་མང་པོ་ཆད་འགྲོ་འདུག་དེང་སང་ཡོ། དུས་ཚོད་མ་རག་བྱས། ཨ་ནི་ཞེ་དྲག་ཅིག་མ་བཟོས་ན་ནི་ཨ་ནི་མི་བི་ཝར་བི་བརླག་འགྲོ་ད་ག་ལེ་ག་ལེ། ཨ་ནི་འདི་བྱིན་ད་ཁྱེད་རང་ཚོ། འདི་བི་ཌིའོ་འདི་ལྟ་བ་ཡིན་ན་ཡང་ཁྱེད་རང་ཚོ་གང་མང་མང་ལའིཀ་གནང་རོགས་བྱེད་ལས་ཅོ། ཨ་ནི་ཀ་མེན་ཊི་གནང་རོགས་གནང་། ཨ་ནི་ང་ལ་སབ་སི་ཀ་རའིབ་བྱེད་མི་དགོས་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། འགྲོ་གི་རེད། ཨ་ནི་འདི་འགྲོ་གི་རེད་ད་མ་རེད། ཨ་ནི་ག་ཅིག་ཤེས་འོ་དེ་ཚོ་རེད་ད་རང་ཚོ་དེ་འགྲོ་ཞིག་ད། དེ། ཚོ་རེད་ད་ངས་ཤེས་མེད་འགྲོ་ཞིག་ད། མ། ཚང་མ་འགྲོ་ཅི་ངས་ཅི་ད་མེཊ་འགྲོ་ཅི་རེད། དེ་དོ། ངས་ཤེས་ད་མིན་ཕལ་ཆེར་ད་ནམ་རྒྱུན་རྟག་པར་ཆུ་དེ་འགྲོ་ཅི་ར་འོ་དེ་ཚོ་ཨེ་འགྲོ་ཅི་རེད། ད་རང་ལྟད་མོ་ཆེན་པོ་བྱུང་ཡོད་ཀྱི་རེད། ཚང་མ་ལོ་ལ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྗེས་ཀྱི་བརྙན་ཐུང་ལ་ཨ་ནི་མཇལ་ཡོང་། ངེད་ཀྱི་བི་ཌིའོ་དཔེ་གང་མང་མང་ལྟ་རོགས་གནང་ཞུ་ཡ་ཡིན་ར། ཚང་མ་ལོ་ལ་ཡ་ཡ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཱའི།